བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་2012ལོ་གི་ཟླ་བ་9པ་གི་ཚེས་པ་4ནས་6གི་བར་གོང་ས་མཆོག་གིས་ལྷོ་ཤར་ཨེ་ཤ་ཡ་གི་དད་ལྡན་ཆོས་ཞུ་བ་ཚོ་ལ་སྤྱོད་འཇུག་གི་བཀའ་ཆོས་གནང་སྐབས། ནང་པའི་ཆོས་ནི་སེམས་ཀྱི་སྟེང་ནས་སྒྲུབ་དགོས་པ་ཟིག་དང་། དེ་སྒྲུབ་པ་ལ་སེམས་ལ་སྦྱོང་བརྡར་དང་བཟོ་བཅོས་རྒྱག་དགོས་པ་སོགས་ཀྱི་སྐོར་བཀའ་སློབ་འདི་འདྲ་ཟིག་གནང་ཡོད་གི། ད་ཁོ་སྒོམ་ཟེར་ཙ་ནས་བློས་དེའི་དོན་དེ་བློ་ལ་ཤར་བ་བྱས་ནས་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་གྱི་ཡོད་རེད། དེ་ལ་ཡང་ཨ་ནི་ཤེས་རྣམ་དང་དོན་རྣམ་ཟེར་ནས་དོན་རྣམ་སྒོམ་པ་ཟེར་དེ་ག་སླེབས་སོང་ང་། འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཡག་ཅིག་ས་དེ་འདྲ་ཡིན་དུས་ཙ་ནས་དེ་འདྲའི་གི་ད་བྱང་ཆུབ། དྲི་མ་མཐའ་དག་བྲལ་བའི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད། ད་དེ་འདྲའི་དེ་ཡོང་ཡག་གི་གཞི་རྩ་རུ་ཁོ་ཁམས་བདེ་གཤེགས་སྙིང་པོའི་སྒང་ལ་འགྲོ་གི་ཡོད་པ། ད་སེམས་རང་བཞིན་གྱིས་སྟོང་པ་དེ་སྒང་འགྲོ་གི་ཡོད་པ་ཡིན་དུས་ཙ་ནས་ད་འདི་ཤེས་རབ་ཀྱི་དམིགས་ཡག་རེད་མ་གཏོགས་སྙིང་རྗེའི་དམིགས་ཡག་རེད་མ་སོང་ང་། ཁོ་ཤེས་རབ་ཀྱི་དམིགས་ཡག་རེད་བ། དེ་སོང་ང་། བྱས་ཙང་ད་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་དེ་བྱས། ད་མདོ་དོན་སྙིང་པོ། ཐར་པ་ཟེར་ཡ་ཅིག་ཡོད་རེད། ད་སངས་རྒྱས་པའི་གཞུང་ནས་ད་ཐར་པ་འདོད་མཁན་གྱི་མུ་སྟེགས་པ་ཡང་ཡོད་རེད། མུ་སྟེགས་པའི་གཞུང་འདི་འདྲའི་ཡོད་རེད། ད་ལྟ་སྐབས་འདི་སངས་རྒྱས་པའི་གཞུང་ནས་ཐར་པ་ཟེར་ཡ་དེ་ག་འདྲ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་བཅོམ་ལྡན་འདས་ཀྱིས་འགོག་བདེན་གསུངས་བཞག་ཟེར་ནས་ལབ་པ་ཡིན་ན་ཞེས་གསུངས་པའི་ཕྱིར་རེད་བ། ད་ལུང་དྲངས་ནས་འགྲོ་གི་ཡོད་རེད་བ། ཐར་པ་ཟེར་དེ་ག་འདྲ་ཡིན་མིན་ཤེས་མ་བྱུང་། བཅོམ་ལྡན་འདས་ཀྱིས་གསུངས་བཞག་ཟེར་ལབ་བཞག་ན། ད་དད་པའི་སྒང་ལ་ཕྱིན་སོང་ང་། རྒྱུ་མཚན་ཞིག་ད་མེད་པའི་བཟོ་ཅིག་ད་ཐར་པ་ཟེར་ཡ་དེ་བསམ་བློ་བཏང་ནས། རྒྱུ་མཚན་བསམ་བློ་བཏང་ནས་ད་ཐར་པ་ཟེར་ཡ་ཅིག་རྩད་གཅོད་བྱ་དགོས་རེད་བ་ད། ས་ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་ད་གལ་ཆེ་ཤོས། ད་གལ་ཆེ་ཤོས་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལ་ད་ཡོད་རེད། ས་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་ཡ། ལས་དང་ཉོན་མོངས་ཟད་པའི་མཐར། ཟེར་ནས་གསུངས་བཞག་སྟེ། ལས་དང་ཉོན་མོངས་པ་ཨེ་ནི། གཉེན་པོ་སྐྱེས་པའི་སྟོབས་ཀྱིས་མེད་པ་ཆགས་ནས་ད་ཟད་པའམ་གཉེན་པོ་སྐྱེས་པའི་སྟོབས་ཀྱིས་བྲལ་སོང་ན། དེའི་གནས་སྐབས་ཀྱི་ད་སེམས་ཀྱི་ཆོས་ཉིད་དེ་ཐར་པ་རེད། བ། སེམས་བདེན་སྟོང་དེ་ཐར་པ་ཟེར་རེད། ལས་དང་ཉོན་མོངས་ཟད་པའི་མཐར། ད་འོ་ན། ཐར་པ་ཐོབ་པ་ལ་གེགས་བྱེད་མཁན་གྱི་ལས་དང་ཉོན་མོངས་ཟེར་ཡ་དེ་ག་འདྲས་སེ་མེད་པ་བཟོ་དགོས་རེད་ལབ་ན། ལས་དང་ཉོན་མོངས་རྣམ་རྟོག་ལས། ལས་དེ་ཉོན་མོངས་ཀྱི་དབང་གིས་སྐྱེས་པ་རེད། ཉོན་མོངས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྐྱེས་པ་རེད། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། དེ་དག་ཞེས་གསུངས་བཞག་སྟེ། ལས་དང་ཉོན་མོངས་ཀྱི་རྩ་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡག་གི་རྩ་བ་རུ་ཁོ། ཨེ་ནི་བདེན་འཛིན་གྱི་སྤྲོས་པ་ལ་ཐུག་པ་རེད། དེ་འདྲ་ཡིན་དུས་བདེན་འཛིན་གྱི་སྤྲོས་པ་དེ་སྤང་དགོས་ཀྱི་རེད། ཟེར་ད་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས། ད་བདེན་འཛིན་གྱི་སྤྲོས་པ་དེ་གང་གིས་སེལ་ཐུབ་ཀྱི་རེད་ལབ་ན། སྨོན་ལམ་བརྒྱབ་ནས་བདེན་འཛིན་སེལ་གྱི་རེད་ལབ་ན་སེལ་གྱི་མ་རེད། ཕྱོགས་བཅུའི་སངས་རྒྱས་རྣམས་ཀྱི་བྱིན་རླབས་ཀྱི་ཐོག་ནས་ང་ཚོའི་རྒྱུད་ཀྱི་བདེན་འཛིན་སེལ་གྱི་རེད་ལབ་ན་སེལ་གྱི་མ་རེད། རེད་བ། འོ་ད་ཡིན་ནི་ཕྱག་བསགས་བསྐོར་བ་བསགས་ཅིག་གསུང་སྔགས་བགྲང་བྱས་པ་ཡིན་ནའི་བདེན་འཛིན་སེལ་ཐུབ་ཀྱི་རེད་སེལ་གྱི་མ་རེད། རྣམ་པ་ཚོ་གིས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད།